Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་པ་སངས་ཀྱི་འདི་གའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་ངོ་སྤྲོད་ཞུ་གི་ཡོད། དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་བ་དང་། ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐད་ལ་སྔོན་འགྲོའི་གཞི་འཛིན་སའི་གྲོས་མཐུན་ཅིག་བྱུང་ཡོད་པའི་སྐོར་དང་། ཨ་མཆོག་ཏུ་བོད་ཀྱི་སྲིད་དོན་བཙོན་པ་ཞིག་བཙོན་འཇུག་གི་འོག་ནས་གློད་གྲོལ་བྱུང་བ་དང་། ཡུལ་མི་སེར་སྐྱ་མི་མང་གིས་ཕེབས་བསུ་རྒྱ་ཆེ་ཞུས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་ས་ཕྱི་ལོ་2015ཕྱི་ཟླ་4པའི་ཚེས་པ་2ཀྱི་ཉིན་མོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་དུ་ཆིབས་བསྒྱུར་ཞིག་དབུ་འཛུགས་མཛད་འདུག། རྒྱ་གར་བྱང་རྒྱུད་བཞུགས་སྒར་རྡ་རམ་ས་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ལས་དེང་སྐབས་འཛམ་གླིང་ས་ཕྱོགས་གང་ས་ནས་མི་ཟམ་མ་ཆད་པར་བཅར་ཡུལ་ཞིག་ཏུ་གྱུར་ཏེ། མཇལ་ཁ་ཞུ་མཁན་མང་བ་སོགས་ཀྱིས་རྐྱེན་པས། སྐབས་རེ་ཕྱི་རྒྱལ་བ་རྣམས་ལ་མཇལ་འཕྲད་སྡེབ་ལ་མཛད་དེ། དགོངས་གཞི་བཀའ་སློབ་གནང་བ་སོགས་མཛད་གནང་བ་ལྟར། ཕྱི་ཚེས་30ཉིན་འཛམ་གླིང་གི་གླིང་ཆེན་དྲུག་སྟེ། ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཡ། ཡུ་རོབ། ལྷོ་ཨ་མི་རི་ཀ། བྱང་ཨ་མི་རི་ཀ། ཨ་ཧྥེ་རི་ཀ་བཅས་ནས་རྒྱལ་ཁབ་56སྐོར་ནས་རྡ་རམ་ས་ལར་བཅར་བའི་ཕྱི་རྒྱལ་བ་ཁྱོན་1000སྐོར་ལ་ལྷན་དུ་མཇལ་ཁ་བཀའ་སློབ་སྩལ་བ་དང་། ཚེས་1ཉིན་ལྡི་ལི་བརྒྱུད་མཁའ་ཐོག་ཆིབས་བསྒྱུར་གནང་ནས། ཚེས་པ་2ཀྱི་ཉིན་ཉི་ཧོང་གི་རྒྱལ་ས་ཊོག་ཀྱོ་དུ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་བ་དང་། མགོན་པོ་མཆོག་གིས་ཉི་ཧོང་ནང་དུ་ཇི་ལྟར་གསོལ་བ་བཏབ་པ་ལྟར། ཆོས་འབྲེལ་རིམ་པ་ཞིག་བསྐྱངས་གནང་འཆར་འདུག། གཟའ་ལྷག་པ་ཕྱི་ལོ་2015ཕྱི་ཟླ་4པའི་ཚེས་པ་1གི་སྔ་དྲོ། རྒྱ་ནག་གཞུང་གིས་ཨ་མཆོག་མཚན་ཉིད་དགོན་པའི་སྐྱོར་དཔོན་ཀླུ་སྒྲུབ་བསྟན་དར་ལགས་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད་འདུག། ཁོང་ནི་ཕྱི་ལོ་2008ཀྱི་བོད་ཀྱི་ས་བྱི་ཞི་རྒོལ་ཆེན་པོའི་སྐབས་སུ་རྒྱ་ནག་གཞུང་གིས་བོད་དུ་དྲག་གནོན་གྱི་དབང་སྒྱུར་ལ་ངོ་རྒོལ་གནང་མཁན་གྱི་ཁོངས་སུ་བོད་མི་སེར་སྐྱ་གཞན་མང་པོ་དང་མཉམ་དུ་བཙོན་འཇུག་མནར་གཅོད་འོག་ཚུད་པ་དང་། ཁོང་གི་སྐོར་ལ་ད་རེས་བོད་ཀྱི་ཕྱི་ལོག་ཏུ་བཏང་འབྱོར་བྱུང་བའི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2008ཀྱི་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། ད་ལྟའི་བར་དུ་ལོ་ངོ་7ལ་བཙོན་འཇུག་ཁྲིམས་ཐག་བཅད་པའི་མདོ་སྨད་མཛོད་དགེ་གི་ཕྱོགས་ཨ་མཆོག་མཚན་ཉིད་དགོན་པ་གི་སྐྱོར་དཔོན་ཀླུ་སྒྲུབ་བསྟན་དར་ལགས་ཟླ་བ་འདིའི་ཚེས་2ཀྱི་ཉིན་སི་ཁྲོན་གྱི་མེན་དབྱང་བཙོན་ཁང་ནས་གློད་གྲོལ་བཏང་ཡོད། ཕྱི་ལོ་2008ལོ་བོད་ས་ཁྱོན་ཡོངས་སུ་རྒྱ་ནག་གཞུང་གི་དྲག་གནོན་ལ་བོད་མི་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་བྱུང་བའི་སྐབས་སུ། རྒྱལ་ཁབ་ལ་ངོ་ལོག་པ་ཡིན་པའི་ཉེས་མིང་འོག་ཨ་མཆོག་མཚན་ཉིད་དགོན་པ་གི་དགེ་འདུན་པ་མང་པོ་འཛིན་བཟུང་བཙོན་འཇུག་བྱས་པའི་ཁྲོད་ཀྱི་དགོན་པ་འདིའི་སྐྱོར་དཔོན་ཀླུ་སྒྲུབ་བསྟན་དར་ལགས་འཛིན་བཟུང་གིས་ལོ་ངོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེ་ནས་བཟུང་སི་ཁྲོན་གྱི་ཁྲིན་ཏུའུ་གྲོང་ཁྱེར་དང་ཐག་ཉེར་ཡོད་རྒྱུ་གི་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཏེ། ཟླ་བ་འདིའི་ཚེས་1གི་ཉིན་གློད་གྲོལ་བཏང་འདུག། ཁོང་ཉིད་བཙོན་ཁང་ནས་གློད་གྲོལ་བཏང་སྐབས་ཁོང་གིས། ང་བོད་ཡིན། འཚེ་མེད་ཞི་བདེ། གནས་ལུགས་སྨྲ། ཞེས་བྲིས་ཡོད་རྒྱུ་གི་སྟོད་གོས་ཤིག་གྱོན་ཡོད་ཅིང་། ཨ་མཆོག་མཚན་ཉིད་དགོན་པ་ལ་འབྱོར་སྐབས། དགོན་པ་གི་དགེ་འདུན་པ་ཚོ་དང་ཕ་ཡུལ་མི་མང་གིས་ཁ་བཏགས་བཟུང་སྟེ་ཕེབས་བསུ་རྒྱ་ཆེར་གནང་འདུག། དེ་སྔོན་སྐྱོར་དཔོན་ཀླུ་སྒྲུབ་བསྟན་དར་དང་བཙོན་གྲོགས་གནང་མྱོང་ཞིང་། ད་ལྟ་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཡོད་རྒྱུ་གི་རྔ་བ་སྤྲོ་ཚིགས་དགོན་པ་གི་གྲྭ་འཇམ་དབྱངས་བརྩོན་འགྲུས་ལགས་ཀྱིས་སྐབས་དེ་དུས་བོད་ཀྱི་དུས་བབ་གསར་ཁང་ལ་བརྗོད་དོན་ཡིན་ན། ལོ་9ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་རྒྱུ་གི་ཨ་མཆོག་མཚན་ཉིད་དགོན་པ་གི་སྐྱོར་དཔོན་ཚུལ་ཁྲིམས་རྒྱ་མཚོ་དང་། ཐེངས་འདིར་གློད་གྲོལ་བཏང་བའི་སྐྱོར་དཔོན་ཀླུ་སྒྲུབ་བསྟན་དར། ལོ་13ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་རྒྱུ་གི་སྐྱོར་དཔོན་ཀླུ་སྒྲུབ་ཕུན་ཚོགས་བཅས་ཨ་མཆོག་མཚན་ཉིད་དགོན་པ་གི་སྐྱོར་དཔོན་གསུམ་སི་ཁྲོན་མེན་དབྱང་བཙོན་ཁང་དུ་བཅུག་ཡོད་པ་མ་ཟད། ཀླུ་སྒྲུབ་ཡེ་ཤེས་ལགས་ལ་ལོ་ངོ་13ཡི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ལི་ཐང་རོང་རྒྱས་ཨ་གྲགས་ལ་ལོ་8ཀྱི་བཙོན་འཇུག་བྱས་ཡོད་པ། ཨ་ཁུ་སྦོ་ལོ་ལ་ལོ་10། ཀུན་མཁྱེན་ལ་ལོ་9། ཀིརྟི་དགོན་པ་གི་གྲྭ་འཕྲིན་ལས་ཚེ་རིང་ལ་ལོ་9བཅས་ཁྱོན་བསྡོམས་རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་ས་ཁོངས་སུ་བགོས་ཡོད་པའི་བོད་ཁུལ་གྱི་བོད་མི་39སི་ཁྲོན་གྱི་མེན་དབྱང་བཙོན་ཁང་དེའི་ནང་དུ་བཅུག་ཡོད་པ། མཚན་དང་ཡང་ལོ་ངོ་ག་ཚོད་ལ་བཙོན་འཇུག་བྱས་ཡོད་མེད་སོགས་ཁ་གསལ་བོར་གསུངས་ཡོད་པ་རེད། ཐེངས་འདིར་ཨ་མཆོག་མཚན་ཉིད་དགོན་པ་གི་སྐྱོར་དཔོན་ཀླུ་སྒྲུབ་བསྟན་དར་ལགས་ལོ་7གི་བཙོན་ཁང་གི་འཚོ་བ་རྫོགས་ཏེ་ཕྱིར་རང་ཡུལ་དུ་བཏང་ཡོད་ཀྱང་། ཁོང་མུ་མཐུད་ནས་ཨ་མཆོག་མཚན་ཉིད་དགོན་པར་བཞུགས་ཆོག་གི་ཡོད་མེད་དང་། ཁོང་གི་གཟུགས་གཞིའི་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ད་ལྟའི་ཆར་ད་དུང་ཁ་གསལ་གྱིས་ཤེས་རྟོགས་ཐུབ་མེད། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ནང་ཁུལ་དང་ཕྱི་ནང་གང་རུང་གི་བར་ལ་འབྲེལ་བ་དོ་དམ་པོ་བཟོས་པའི་འོག་འདིར་བོད་ནང་གི་གནས་ཚུལ་ཆ་ཚང་བ་ཤེས་རྟོགས་དཀའ་བ་དང་། གནས་ཚུལ་གཞན་ཐོན་པ་གཅིག་ལ་ཕྱི་ཟླ་3པའི་ཚེས་པ་28ཀྱི་ཉིན་སོག་ཙན་དན་དགོན་པའི་དགེ་འདུན་པ་བཞི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག། མཚན་ལ་ཆོས་འཕེལ་ཟླ་བ་ལགས་དང་འཇིགས་མེད་དབང་རྒྱལ་ལགས། ཆོས་དབྱིངས་ཆོས་དགའ་ལགས་དང་མི་སྐྱ་རྡོ་རྗེ་ལགས་བཅས་ཞུ་བའི་སོག་ཙན་དན་དགོན་པའི་དགེ་འདུན་པ་བཞི་རྣམས་གློ་བུར་འཛིན་བཟུང་བྱེད་དགོས་དོན་སོགས་གང་ཡིན་པའི་སྐོར་གསལ་བཤད་མེད་པ་ཡིན་འདུག། ཨི་རན་དང་འཛམ་གླིང་གི་སྲིད་གཞུང་དྲུག་གིས་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐོག་ལ་སུའུ་ཙེར་ལན་དུ་འདས་པའི་ཉིན་བརྒྱད་ཀྱི་རིང་ལ་གྲོས་མོལ་བསྐྱངས་པའི་མཐར། ཁ་ས་གྲོས་མཐུན་ཅིག་འགྲུབ་པའི་གཞི་འཛིན་སའི་རྨང་གཞི་གཅིག་གི་ཐད་ལ་མོས་མཐུན་བྱུང་བ་གསལ་བསྒྲགས་གནང་ཡོད་པ་རེད། ལོ་ངོ་11གི་སྡིགས་ར་དང་ཉེན་ཁ། འགལ་ཟླ་སོགས་ཀྱི་དུས་བབ་ཅིག་མཇུག་སྒྲིལ་སྲིད་ཐུབ་ཉེན་གྱི་ཆ་ཚང་བའི་ཆོད་ཡིག་ཅིག་འགྲུབ་པའི་ཕྱོགས་ཀྱི་གོམ་སྟབས་ཅིག་ལ། ཨི་རན་གྱི་རྡུལ་ཕྲན་ལས་གྲྭ་འབྱུང་འགྱུར་གྱི་ལོ་ཉུང་མཐར་བཅུ་ཕྲག་གཅིག་གི་རིང་ལ་ཚོད་འཛིན་ཐུབ་པའི་གྲོས་མཐུན་ཞིག་གི་སྒྲོམ་གཞི་ཅིག་གྲུབ་ཐུབ་ཡོད་པ་ཁ་ས་གཟའ་ཕུར་བུའི་ཉིན་གསལ་བསྒྲགས་བྱུང་ཡོད་པ་རེད། ཨི་རན་དང་ཨ་རི་དེ་ནས་འཛམ་གླིང་གི་སྲིད་གཞུང་གཞན་ལྔ་སྟེ་དབྱིན་ཇི་དང་རྒྱ་ནག་ཧྥ་རན་སི། ཨུ་རུ་སུ། སུའི་ཙེར་ལན་བཅས་ཀྱིས་ལམ་ལྷོང་ཡོང་མི་ཡོང་ཐེ་ཚོམ་ཅན་གྱི་གྲོས་མོལ་དེ་དུས་བཀག་བཟོས་པ་ཡང་ཡང་མ་གྲུབ་ཀྱང་ཟླ་བ་མང་པོ་མུ་མཐུད་ཅིང་ད་རེས་སུད་སི་དུ་ཉིན་འགའི་གྲོས་མོལ་དེ་རྩོལ་བ་ཆེན་པོས་བསྐྱངས་པའི་མཐར། ཨི་རན་གྱི་རྡུལ་ཕྲན་ལས་གྲྭ་དེ་ཞི་བའི་ལས་དོན་ཁོ་ནར་གནས་པ་བྱ་བ་དང་དེའི་ཚབ་ལ་ནུབ་ཕྱོགས་ཀྱི་སྲིད་གཞུང་ཁག་གིས་ཨི་རན་ལ་དཔལ་འབྱོར་གྱི་བཀའ་ཆད་བཀལ་བ་རྣམས་ཕྱིར་འཐེན་ཡོང་དོན་ཐད་ལ། འདུམ་འགྲིག་གི་ཆོད་ཡིག་ཅིག་བསྒྲུབ་པའི་གྲོས་མོལ་གྱི་གཞི་འཛིན་སའི་སྒྲོམ་གཞི་ཅིག་གི་ཐོག་ལ་གྲོས་འཆམ་གྱི་མཐུན་གྲོས་ཅིག་གྲུབ་ཐུབ་ཡོད་པ་རེད་འདུག་དེ་ལྟར་གྱི་འོག་ལ་ཨི་རན་གྱི་དཔལ་འབྱོར་ཉམས་ཉེས་བཏང་བའི་ནུབ་ཕྱོགས་ཀྱིས་ཨི་རན་ཐོག་ལ་བཀལ་བའི་དཔལ་འབྱོར་བཀའ་ཆད་དེ་འབྱུང་འགྱུར་གྱི་ལོ་10འི་རིང་ལ་ཉེས་ཡངས་བཏང་པའི་སྐྱིན་པར། ཨི་རན་གྱིས་རྡུལ་ཕྲན་མཚོན་ཆར་མཁོ་བའི་འོད་འཕྲོ་ཅན་གྱི་ཡུ་རེ་ནིམ་ཟེར་བའི་རྫས་ཀྱི་རྒྱུ་ཕྱུག་ཏུ་བཏང་དོན་གྱི་འཕྲུལ་འཁོར་ད་ཡོད་རྣམས་ཉུང་འཕྲི་བྱེད་རྒྱུ་སོགས་ཡོད་འདུག་པ་དང་། ད་དུང་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐད་ལ་ཞིབ་འཇུག་དང་འཛུགས་སྐྲུན་གྱི་རིགས་ཚད་བཀག་ཅན་ཆགས་རྒྱུ་ཡིན་འདུག་སྔོན་འགྲོའི་གཞི་འཛིན་སའི་མཐུན་གྲོས་དེ་གྲུབ་པའི་རྗེས་དེར་སུད་སི་དུ་གསར་འགོད་དང་ཚོགས་འདུའི་ཐོག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་གྲོས་མོལ་རྗེས་མའི་རྨང་གཞི་གྲུབ་པ་དེ་གྲུབ་འབྲས་ལྡན་པ་གསུངས་ཁར། ཨི་རན་གྱི་ཕྱི་སྲིད་བློན་ཆེན་མོ་ཧ་མད་ཇ་ཝཱད་ཛ་རིఫ་གིས་གྲུབ་འབྲས་དེ་མདུན་སྐྱོད་ཀྱི་གོམ་པ་ཆེན་པོ་གཅིག་ལ་འགྲེལ་བརྗོད་གནང་བ་དང་། ཨི་སི་རེལ་གྱི་སྲིད་བློན་གྱིས་གྲོས་མཐུན་དེ་ཨི་སི་རེལ་ལ་ཉེན་ཚབས་ཆེ་བར་སྐྱོན་བརྗོད་བྱས་ཁར། ཐུགས་དགྱེས་མདོག་ངང་ལ་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་མཐུན་གྲོས་དེ་ཡིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཐབས་བྱས་པའི་ལམ་ཡོངས་རྫོགས་བཀག་གི་ཡོད་པ་དང་། ཨི་རན་གྱིས་གལ་ཏེ་འཛམ་གླིང་ལ་མགོ་སྐོར་གཏང་ཐབས་བྱས་ན་ཚང་མས་ཧ་གོ་ཐུབ་པ་ཞིག་ཡོད་པ་གསུངས་ཏེ། གྲོས་མཐུན་གྱི་སྒྲོམ་གཞི་གྲུབ་པ་དེ་ལ་དགའ་བསུ་བསྔགས་བརྗོད་གནང་སོང་། Ever negotiated for any nuclear program in history. ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཨི་སི་རེལ་གྱི་སྲིད་བློན་སྐུ་ཞབས་ནེ་ཐན་ཡ་ཧུ་གཉིས་ཀྱི་འབྲེལ་ལམ་གྱི་ནང་དུ་གསལ་ཁ་ལྟ་བུ་མངོན་པ་ཡིས། ཕྱི་སྲིད་ཀྱི་ལས་དོན་ནང་ལ་ཨ་རིའི་དབུ་ཁྲིད་རྣམས་ཀྱིས་འཛམ་གླིང་གི་དབུ་ཁྲིད་གཞན་དང་སྐུ་སྒེར་གྱི་འབྲེལ་ལམ་ཅི་འདྲ་ཡོད་པ་ཡིས་ཁྱད་པར་ཇི་ལྟར་དང་ཅི་འདྲ་བཟོས་སྲིད་པར་དོ་སྣང་ཞིག་བྱུང་བའི་སྐབས་འདི་ལ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་རུ་པན་ཏེ་གིས་དེ་ཐད་གཟིགས་ཞིབ་ཅིག་གནང་སྟེ་བཀོད་པའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་དུས་ཨི་སི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུས་སྲིད་འཛིན་ཨོ་བྷ་མ་དང་གོ་བསྡུར་མ་ཞུས་པར་ཨ་མི་རི་ཀའི་གྲོས་ཚོགས་ནང་གཏམ་བཤད་གནང་བར་ཕེབས་ནས། སྲིད་འཛིན་ཨོ་བྷ་མ་དང་ཨི་སི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་བར་གྱི་སྒེར་གྱི་འབྲེལ་བ་འདི་ཡག་པོ་མེད་པའི་བགྲོ་གླེང་མང་པོ་ཞིག་བྱུང་ཡོད་པ་རེད། I know that my speech has been the subject of much controversy. ཨ་མི་རི་ཀ་ནི་འཛམ་གླིང་ནང་གི་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་གི་ངོས་ནས། རྒྱལ་སྤྱིའི་ཕྱི་འབྲེལ་འབྲེལ་བའི་ནང་ཨ་རིའི་ཤུགས་རྐྱེན་དེ་ནི་གལ་ཆེ་ཤོས་ཡིན་པ་མི་ཚང་མས་མོས་མཐུན་བྱེད་ཀྱི་ཡོད་ན་ཡང་། ཨ་མི་རི་ཀའི་སྲིད་འཛིན་དང་གལ་ཆེའི་རྒྱལ་ཁབ་ཁག་གི་འགོ་ཁྲིད་བར་གྱི་སྒེར་གྱི་འབྲེལ་བ་དེ་གལ་ཆེ་ཆུང་གང་ཙམ་ཡིན་མིན་ལ་མི་ཚོས་ལྟ་ཚུལ་མི་འདྲ་བ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་འབྲེལ་འབྲེལ་བའི་སྐོར་ལ་ཞིབ་འཇུག་གནང་མཁན་ཇོར་ཇི་ཝ་ཤིང་ཏོན་སློབ་གྲྭ་ཆེན་མོའི་དགེ་རྒན་མེ་ཐིའུ་ཏེ་ལར་གྱིས། ཨ་རིའི་སྲིད་འཛིན་དང་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཀྱི་སྒེར་གྱི་འབྲེལ་བ་དེ་ནི་ཕྱི་འབྲེལ་འབྲེལ་བའི་ནང་གལ་ཧ་ཅང་གི་ཆེན་པོ་ཡིན་པའི་ངོས་འཛིན་གནང་གི་འདུག། When issues are tough, they can make a big difference. President Obama, I think, tends to operate in a more རྒྱལ་ཁབ་གཉིས་ཀྱི་བར་ལ་དཀའ་ངལ་འཕྲད་པའི་སྐབས་སུ། ཨ་མི་རི་ཀའི་སྲིད་འཛིན་དང་རྒྱལ་ཁབ་འདིའི་འགོ་ཁྲིད་བར་ལ་སྒེར་གྱི་འབྲེལ་བ་ཡག་པོ་ཞིག་ཡོད་ན། དཀའ་ངལ་དེ་ཚོ་སེལ་རྒྱུར་ཕན་ཐོགས་ཆེན་པོ་ཡོད་རེད་ཅེས་བརྗོད་འདུག། ཞིབ་འཇུག་པ་མང་ཆེ་བས་ཨ་མི་རི་ཀའི་དེ་སྔའི་སྲིད་འཛིན་གཞན་ཚོ་དང་བསྡུར་བ་ཡིན་ན། སྲིད་འཛིན་ཨོ་བྷ་མ་མཆོག་གིས་ཕྱི་རྒྱལ་གྱི་དབུ་ཁྲིད་རྣམས་དང་སྒེར་གྱི་འབྲེལ་བ་མང་པོ་དེ་ཙམ་བཙུགས་ཐུབ་མེད་པའི་ངོས་འཛིན་བྱེད་ཀྱི་ཡོད། དེ་སྔ་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སོགས་དང་སྒེར་གྱི་འབྲེལ་བ་བཙུགས་རྒྱུའི་ཐབས་ཤེས་གནང་ཡོད་ན་ཡང་། ད་བར་དབུ་ཁྲིད་དེ་ཚོ་མང་ཆེ་བ་དང་དམིགས་བསལ་གྱི་སྒེར་གྱི་འབྲེལ་བ་བཙུགས་ཐུབ་མེད། སྲིད་འཛིན་ཨོ་བྷ་མ་མཆོག་གིས་རང་དང་གྲོགས་པོ་ཡིན་ཅེས་འབོད་ཐུབ་པའི་དབུ་ཁྲིད་ནི་ཧ་ལམ་དབྱིན་ཇིའི་སྲིད་བློན་ཌེ་ཝིད་ཁེམ་རོན་མ་གཏོགས་མེད་པའི་ངོས་འཛིན་བྱེད་ཀྱི་ཡོད། ཉམས་ཞིབ་པ་ཌེ་ཝིད་མི་ལར་གྱིས་སྲིད་འཛིན་ཨོ་བྷ་མ་ནི་ཤེས་ཡོན་ཅན་ཞིག་གི་ངོས་ནས་གནད་དོན་ལ་དཔྱད་ཞིབ་གནང་བའི་ནུས་པ་ཆེན་པོ་ཡོད་ན་ཡང་། འགོ་ཁྲིད་གཞན་དང་སྒེར་གྱི་འབྲེལ་བ་བཙུགས་རྒྱུར་མཉེས་པོ་མེད་མཁན་ཞིག་རེད་ཅེས་བརྗོད་འདུག། He's more detached, more remote, less emotive. སྲིད་འཛིན་ཨོ་བྷ་མ་ནི་སྲིད་འཛིན་གཞན་དང་བསྡུར་བ་ཡིན་ན། སྤྱིར་བཏང་ཁོང་གིས་ཐག་གཅོད་བྱེད་དགོས་པའི་གནད་དོན་དེ་ཚོར་གཟུར་གནས་ཀྱིས་དབྱེ་ཞིབ་གནང་རྒྱུར་འདོད་པ་ཆེན་པོ་ཡོད་པ་ལས། སྒེར་གྱི་དགའ་ཉེ་གཞི་བཞག་གནང་སྟེ་གནད་དོན་ཐག་གཅོད་བྱེད་རྒྱུར་དགའ་པོ་མེད་མཁན་ཞིག་རེད་ཅེས་བརྗོད་འདུག། ཉམས་ཞིབ་པ་མང་ཆེ་བས་སྲིད་འཛིན་ཨོ་བྷ་མའི་སྐུ་སྒེར་གྱི་གཤིས་ཀ་དེ་ཚོས་རྐྱེན་པས། ད་བར་ཕྱི་རྒྱལ་གྱི་དབུ་ཁྲིད་དང་སྒེར་གྱི་མཛའ་གྲོགས་ཀྱི་འབྲེལ་བ་དེ་ཙམ་བཙུགས་ཐུབ་མེད་པ་དེས། འདས་པའི་ལོ་ཤས་རིང་ཨ་མི་རི་ཀ་དང་རྒྱལ་ཁབ་ཁག་ཅིག་གི་འབྲེལ་བ་ལ་ཤུགས་རྐྱེན་གང་ཙམ་ཞིག་ཐེབས་ཡོད་པའི་ངོས་འཛིན་བྱེད་ཀྱི་འདུག། གོ་ལའི་ཁོར་ཡུག་སྲུང་སྐྱོབ་ལས་དོན་གྱི་མི་སྣ་ཚོས་རིང་མིན་ང་ཚོའི་འཛམ་བུ་གླིང་འདིའི་ནང་དུ་འཐུང་ཆུ་གཙང་མ་མ་འདང་བའི་དཀའ་ངལ་འཕྲད་ཉེན་གྱི་ཉེན་བརྡ་གནང་བཞིན་ཡོད་པའི་སྐབས་འདི་ལ། ཨ་རི་ཡང་དཀའ་ངལ་དེ་དག་ནས་དམིགས་བསལ་ཐར་ཉེན་མེད་པའི་ཚེར་མ་བྱུང་བའི་སྐོར་ཞིག་ འདི་གའི་གསར་འགོད་པ་Zlatica Hoke གིས་ཁ་ལི་ཧྥོར་ནི་ཡ་ནས་བཏང་བའི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཤར་ཕྱོགས་ས་ཁུལ་ནང་གནམ་གཤིས་གྲང་ངར་ཅན་ཞིག་འབྱུང་བཞིན་ཡོད་ཀྱང་། ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་ཐན་པའི་གནས་ཚུལ་ཚབས་ཆེན་འབྱུང་བཞིན་ཡོད་པར་བརྟེན། མངའ་སྡེའི་སྲིད་སྐྱོང་ཇེ་རི་བྷྲང་གིས་མི་མང་རྣམས་ལ་ཆུ་ལོངས་སྤྱོད་ཉུང་འཕྲི་དགོས་རྒྱུའི་འབོད་སྐུལ་གནང་ནས། ང་ཚོ་ནི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཐན་པའི་གནས་ཚུལ་ཚབས་ཆེན་ཞིག་ལ་གདོང་ལེན་བྱེད་དགོས་པ་ཆགས་ཡོད་པར་བརྟེན། ངས་མངའ་སྡེའི་ས་ཁུལ་ཡོངས་ལ་ཆུ་ལོངས་སྤྱོད་ཉུང་འཕྲི་དགོས་རྒྱུའི་དམིགས་བསལ་གྱི་བཀའ་རྒྱ་གཏོང་རྒྱུ་ཡིན་ཞེས་འདི་འདྲ་ཞིག་གསུངས་ཡོད་འདུག། As Californians, we have to pull together and save water in every way we can. It's going to affect golf courses, people's lawns. ང་ཚོ་ནི་དུས་རབས་གསར་པ་ཞིག་ལ་སླེབས་ཡོད་པ། མི་རྣམས་ཀྱིས་ངོས་འཛིན་ཐུབ་པ་བྱེད་དགོས་པ་རེད། ང་ཚོས་ཉིན་ལྟར་ཁྱིམ་ཚང་མདུན་དུ་ཡོད་པའི་ཡིད་དབང་འཕྲོག་དགོས་པའི་སྤང་ལྗོངས་ལ་ཆུ་ལོངས་སྤྱོད་ཤུགས་ཆེ་བྱེད་པའི་དུས་རབས་དེ་བཞིན་ད་ཆ་མེད་པར་གྱུར་ཟིན་པ་རེད། But overall, we're looking for a 25% aggregate reduction. མངའ་སྡེའི་ནང་གི་དུར་ས་དང་གོལ་སྤོ་ལོ་རྩེ་ས། རྒྱུན་དུ་ཆུ་བེད་སྤྱོད་ཤུགས་ཆེ་བྱེད་ས་ས་ཁུལ་ཚང་མར་ད་ཆ་ཆུ་ལོངས་སྤྱོད་ཉུང་འཕྲི་ཤུགས་ཆེའི་ཐོག་ནས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་མ་ཟད། ཞིང་ས་ཆུ་བེད་སྤྱོད་བྱེད་དགོས་མཁན་ཁག་གིས་ཀྱང་ཆུ་བེད་སྤྱོད་བྱེད་སྟངས་ཀྱི་ཐད་མངའ་སྡེའི་འབྲེལ་ཡོད་ལས་ཁུངས་ལ་སྙན་སེང་ཞུ་དགོས་པ་ཞིག་ཡིན་པའི་བཀའ་རྒྱ་ཡང་བཏང་ཡོད་པ་རེད། And reality is that the climate is getting warmer, the weather is getting more extreme and unpredictable, and we have to become more resilient, more efficient, and more innovative, and that's exactly what we're going to do. སྤྱི་ཟླ་3པའི་ཚེས་24ཉིན་ནས་བཟུང་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་ཐན་པའི་གནོད་འཚེ་ཚབས་ཆེན་བྱུང་ནས། ད་ཆ་གཞུང་ལམ་ཟུར་དུ་ཡོད་པའི་སྤང་ལྗོངས་ཁག་ལ་ཆུ་གཏོང་བ་ཡང་བཀག་སྡོམ་བྱས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཁ་སང་གླིང་ཆེན་ཨ་ཧྥེ་རི་ཁའི་བྱང་ཤར་རྒྱལ་ཁབ་ཁེན་ཡ་གི་རྒྱལ་ས་ནེ་རོ་བིའི་ཤར་རྒྱུད་དུ་གཙུག་ལག་སློབ་གྲྭ་གཅིག་ལ་ཨལ་ཤ་བཱབ་དྲག་སྤྱོད་པས་འཚེ་བ་གཏོར་རྒོལ་བྱས་ཏེ་མི་ཉུང་མཐར་147དམར་གསོད་བཏང་འདུག། དྲག་སྤྱོད་པའི་འཚེ་བ་དེ་ཁེན་ཡའི་ཁྱིམ་མཚེས་སོ་མ་ལི་ཡ་སྟེ་དྲག་སྤྱོད་ཚོགས་ཁག་དེ་གཞི་ཚུགས་ཡུལ་དུ་རྒོལ་རྡུང་བྱས་པའི་འཁོན་ལན་དུ་ཡིན་པ་བརྗོད་འདུག། གཟའ་ལྷག་པའི་ཉིན་མོ་ཨ་རིའི་སྲིད་འཛིན་ཨོ་བྷ་མས། ཨ་རིའི་ཕྱི་འབྲེལ་ལས་དོན་དང་སྲིད་ཇུས། རྒྱལ་ཁབ་ཀྱི་བདེ་འཇགས། ཚོང་སོགས་ལ་གནོད་པ་སྐྱེལ་མཁན་ཕྱི་རྒྱལ་ནས་དྲ་ཐོག་གཏོར་རྒོལ་བྱེད་མཁན་གང་ཟག་དང་ཚོགས་པའི་ཐོག་བཀའ་ཆད་བཀལ་རྒྱུ་ཡིན་པ་གསལ་བསྒྲགས་གནང་བ་དང་། དེར་ཁ་ས་རྒྱ་ནག་གིས་ངོས་ལེན་མོས་མཐུན་མེད་པ་བརྗོད་ཡོད་པ་རེད། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བཞུགས་མཁན་བོད་པ་ཚོས་སྐྱབས་བཅོལ་ལག་ཁྱེར་RC་གསར་པ་བཟོ་རྒྱུ་དང་བརླག་ཤོར་བྱུང་བའི་ཚབ་ཞུ་རྒྱུ་སོགས་ད་ཆ་དྲ་རྒྱ་བརྒྱུད་ནས་གནང་ཆོག་པ་རྫོང་གི་རྒྱ་གར་ལས་ཁུངས་ནས་གསུངས་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱིས་གསལ་བསྒྲགས་གནང་འདུག། རིང་མིན་ཕྱིར་འདོན་ཆོག་མཆན་དང་ཕྱིར་ལོག་ཕེབས་པའི་ཐོ་སོགས་ཀྱང་དྲ་རྒྱ་བརྒྱུད་ནས་གནང་ཆོག་པ་བཟོས་གནང་རྩིས་ཡོད་སྐོར་འདུག། ཁ་ས་གཟའ་ཕུར་བུའི་སྔ་དྲོའི་ཆུ་ཚོད་8པ་ཡོལ་ཙམ་ལ་སྟོད་གཉའ་ལམ་ཁུལ་དུ་འགུལ་ཚད་4དང་གྲངས་ཆུང་9ས་ཡོམ་ཞིག་བརྒྱབ་ཡོད་འདུག། ཕྱི་ལོ་1999ནས་2002བར་དུ་སི་ཁྲོན་གྱི་རྒྱ་མིའི་དམར་ཤོག་དྲུང་ཆེ་བྱས་པའི་སྐབས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དོ་དམ་བཙོན་འཇུག་བྱས་མཁན་དང་། དེའི་རྗེས་ལ་2003ནས་7གྱི་བར་དུ་རྒྱ་མིའི་དམར་ཤོག་ཚོགས་པའི་བདེ་འཇགས་ལྷན་ཁང་གི་འགོ་དཔོན་བྱས་ཏེ། རྒྱ་ནག་གཞུང་ལ་ངོ་ལོག་མི་ཡོང་བའི་སླད་དུ་བོད་དུ་སྤྱི་ཚོགས་བརྟན་ལྷིང་ཟེར་བའི་སྲིད་བྱུས་ལག་བསྟར་བྱས་ཏེ། དྲག་གནོན་རྒྱ་ཆེ་བྱས་མཁན་རྒྱ་ནག་གཞུང་གི་བདེ་འཇགས་འགོ་དཔོན་ཟུར་པ་ཁྲུའུ་ཡོ་ཁང་ལ། ད་ལྟའི་རྒྱ་ནག་སྲིད་གཞུང་གིས་ལྐོག་དངུལ་ལེན་པ་དང་དབང་ཆ་བེད་སྤྱོད་ལོག་པར་སྤྱད་པ། སྲིད་གཞུང་གི་གསང་བ་ཕྱི་གྱར་བྱས་པ་བཅས་ཁྲིམས་ཐོག་ནས་ཉེས་འཛུགས་བྱས་པ་གསལ་བསྒྲགས་བྱས་འདུག། དེ་ལྟར་ནི་ལོ་ངོ་བཅུ་ཕྲག་གི་ནང་དུ་རྒྱ་མིའི་མཐོ་རིམ་དབང་འཛིན་པ་གཅིག་ཁྲིམས་གཏུག་བྱས་པ་དང་པོ་ཆགས་ཀྱི་ཡོད་པ་རེད་འདུག། བོད་ལ་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་བོད་ལ་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།